དེ་ཨི་སི་ཉལ་གོ་སོང་དེ། དེ་ཚོ་ཡིན་ངས་བཅུག་མ་རེད་དེ་ཚོང་ཟེར། ངས་བཅུག་མ་རེད། དེ་སི་ཉལ་གོ་སོང་སི་གཉིད་འཁྲུག་དེ་ཤི་ཡོ། ངས་བཅུག་མ་རེད་དེ་ཚོ་རྙོག་དྲ་ཤི་ནས་ཡོ། ག་ཅི་སྟེ་འདྲི་ཤི། ག་ཅི་སོ། ག་ཅི་སོ་ལ། ག་ཅི་སོ་ལེ། ཨ་མ་ཧྥུན། ག་ཅི། དེ། ཁྱེད་རང་ག་ཅི་སོ་ལེ། ངུ་དོ་ག་ཅི། ག་ཅི་ངུ། ཅུ། ཅོ་ཅོ་ག་ཅི། ཅོ་ཅོ་ག་ཅི། ཅོ་ཅོ་ག་ཅི་སོ། ཏ། ཨ་ལེ་ཡ་ཡ་ངས་གོ་ཨ་ནི་ཅོ་ཏར་གོ་ལོ། ཨོ་ཁེ། ཨོ་ཁེ་ལེ། ཨོ་ཁེ་ལེ། ཨོ་ཁེ། ངས་འཇོག་མར་གཉིད་འཁྲུག་ཏུ་ཤོག་དེ། ཡ་མི་བུ་ཆུང་། ཡ་མི། སྟོན་དང་ག་རེ་སྟོན་དང་གོ། ག་རེ་ལག་པ་ལ་ག་རེ་ཡོད་མ་སྟོན་དང་གོ། ལག་པ་ལ་ག་རེ་སྟོན་དང་། སྟོན་དང་ལེ་ལག་པ་ལ་ག་རེ་སྟོན་དང་། མ་མ་ཕུ་པེ་ཡག་པོ་ད་སྟོན་འདྲ་ཞིག་ཨ་ཡ་ད། གོ། ག་རེ་སྟོན་དང་མ་སྟོན་དང་། ནི་མ་བཏུང་ལོ་ཨ་མ་ད་ལྟ་གཅིག་བཏུང་ཙམ་པ་ཨ་མ། མ་བཏུང་ལོ་ཨ་མ་གཅིག་བཏུང་ཙམ་པ་ཨ་མ། ཕྱིར་ལོ། ཁྱུ། ཕི་རིཇ་ནང་ད་ཁྱུ་པེ་ཡག་པོ་ང་སྟོན་འདྲ་ཞིག་པེ་ཁ་ཉན་པོ་དེ་ངས་ལ་ས་པེ་ཡག་པོ་ར་བོ། ད་དེ་རིང་ཨ་ཅག་དང་ཉལ་ཁ་འགྲོ་དུས། ད་མེ་ཏྲོ་སྒུག་བསྡད་ཡོད། ཨ་ཅག་ཁ་གདངས་དེ་ཤི་གཉིད་འགྲོ་ཡོད། གཉིད་འགྲོ་ཡོད་ད། ད་ཨ་ཅག་ནང་འགྲོ་དུས་ང་ཚོ་ཡ། ད་དེ་རིང་གཅིག་བྱས་ན་ནང་ལྟ་འོ་ར། ག་རེ། དྲི་བ་དྲིས་ལན་དྲི་བ་ཟིན་སོང་ད་ཡིན་མུ་དུ་བལྟ་ཡ་ཡིན་ཡ་ཡ། སྟོན་གི་དུས་བཅུག་གོ། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས་ཚ། ད་ང་ཚོ་བྷི་རེག་ཕ་སི་ཟ་བསྡད་ཡོད། ངས་དེ་རིང་འདི་ཉོས་པ་སྤུ་གུ་འདི་ཚོ་འདྲ་མི་འདྲ་ཉོ་ག་ཕྱིན་ར་དགའ་གི་མི་འདུག་ཁོང་ཚོ་མོ་ཁོ་སང་ཆུང་མ་ཞིག་དགའ་གི་མི་འདུག་ཨོའི། མ་བུད་ད་ད་དེ་མ་བཏུང་དར་དེ་ད། ཡ་མི། ནམ་ཚོ། གར་བཏུང་དུས། ཨ་ཅག་ང་ཚོ་དེ་དེ་ཡོད། འོ་རེད་དང་པོ་ཨ་ཅག་ཁ་ཅིག་ལ་ད། འདི་ཉོས་ཡིན་པ། ངས་མ་ལ་ན་གར་ཅིས། ཚར་ཚར། ཨུய்། ཨོའི་སྒོར་མོ་བཞི་གྱོང་རག་སོང་ཡ། ཨོ་ཨུய்། ད་དེ་སེམས་ལ། འདི་དེ་ད། ཨོ་མ་ཁ་བཅོས་ཡག་པོ་རྒྱག་འོ་ཐུ། ཨོ་མ་འཕྲོག་སོང་། ཇོ་འོད་དུ་ར། ལགས་སོ། ད་ང་ཚོ་ཕ་གི་འདི་སི་ཊི་ཕར་མ་སི་འདུག་ཨ། སེན་ཇར་མན་ཌི་ཕི་རི་ལ། འོ་འདིར་འགྲོ་ཡིན་པ་ང་ཚོ། ཨ་ནི་ངས་ཞག་རྩི་ཉོས་ཡིན་པ། ཞག་རྩི་ཉོས་ནི་ཨ་ནི། ཁོ་ཚོ་གི་ར་ཞག་རྩི་བཅོས་ར་ཡ། ཞག་རྩི་འདི་ལ་སྒོར་མོ་བཞི་བཞི་ཆགས་ཤག་ར། ད་ཕ་གིར་ཉོས་ཡིན་ད་ར་ངས་གཅིག་བལྟས་ར་ཞག་རྩི་འདི། རེ་རང་ཆ་ཆེ་ཆེ་ཡ་ལྕགས་མི་འདུག་ལམ་སང་ལ་ཁ་འགྲོ་ང་ལ་པེ་ཤ་ལོག་ཞག་རྩི་བཞི་ཉོས་ར་སྒོར་མོ། ཞག་རྩི་གཅིག་ག་པེ་ཤ་སྤྲད་ཤག་ར་ཞག་རྩི་གསུམ་ག་སྤྲད་མི་འདུག་ཨ་ནི་སྒོར་མོ་12་ང་ལོག་སོང་ད། མཇུག་ང་ཕྱི་རོ་ཐོན་པ་ཨ་ཅག་འདི་དེ་ཤི་ཉོས་ཡིན་པ། སྟོན་དང་ལེན་བིལ་ཨ་ཅག་ལས་སྒོར་མོ་4་སྤྲད་མི་འདུག་ཀླན་ཀ་རྒྱུ་ལས་ཀླན་ཀ་བཏང་ཡིན་པ། འོ་འདི་གོ་བ་ལྟ་ན་ར་བིལ་ལྟ་དཔེ་གལ་ཆེན་པོ་འདི་ལུང་པ་དེ་ལ་ཡོད་ཨ། ནས་ཁོ་ཚོ་ཡང་སྙིང་རྗེ་འདྲི་བྱེད་གོ་མ་ད། ཁོ་ཚོ་ཁོ་ར་བིལ་གཏོང་ཡ་གཅིག་པུ་ཅིག་ར་ཡིན་ནས་ད་ཕ་གི། ཁོ་ཚོ་མཚམས་མཚམས་ཀམ་པུ་ཊར་ནང་ག་དྲན་པ་བརྗེད་འགྲོ་འདུག་ཨ། འོ་འདི་གི། ཚང་མ་ལྟ་ཡ་དཔེ་གལ་ཆེན་པོ་རེད་འདུག་ད་ང་ད་ག་དུས་ལྟ་ཡོད། ཁ་ཚ་ཀར་ཧྥུ་ལ་དེ་ག་རང་བྱེད་ས་སྒོར་མོ་35་གྱོང་ར་ས། འདི་ངས་ལི་ཏྲ་ལ་དེ་ག་རང་བྱེད་ས་ཁྱོད་ཚང་མ་ག་དུས་ན་བིལ་ལྟ་ཡ་དཔེ་གལ་ཆེན་པོ་རེད་ད། ང་ད་བིལ་ལྟ་ཐུབ་པ་བྱེད་ཀྱི་ཡོད་ཡ། འོ་འདི་རེད་འདི་གཅིག་ལ་ངས་འགྲོ་ས་ཨིན་ཕོར་མེ་ཤིན་ཡ་ཡ། ངས་སྟོན་འོ་ལོ་དེ་རིང་ག་རེ་ག་རེ་ཉོས་ཡིན་པ་དང་པོ། ད་དེ་ཁོང་ཚོ་ད་ཅ་ལག་འདི་འདུག་ད། ཅ་ལག་འདི་མེད་ད། ཨིན་ཅི། ད་ལག་པ་བརྡབ་ལ་བརྡབ་པོ་ད། ནམ་ཚོ་ལག་པ་བརྡབ་ལག་པ། ནམ་ཚོ། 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 རེ། ཨ་ལེ། ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་མདང་དགོང་ང་ཕར་མ་སི་ལ་འགྲོ་ཡིན་པ། སི་ཊི་ཕར་མ་སི་ལ། ད་ལྟ་ང་ཚོ་སེན་ཇར་མན་ཌེ་ཕྲེ་ལ་ཡོད་རེད་ཡ། འོ་འདི་ཞག་རྩི་འདི་དཔེ་ཁེ་བོ་རེད་ཡ། ཁེ་བོ་དཔེ་རེད། ཨ་ནི་འོ་འདི་ཉོ་ག་འགྲོ་ཡིན་པ། མདང་དགོང་འགྲོ་ནི་དཔེ་ཡག་པོ་བྱུང་ཤག་ཁ་ཅིག་ལབ་ན་ད་འདོད་ཨོ་ཕར་མང་ཆགས་ཤག་འདུག་གི་ཡ། ཨ་ནི་འདི་འདྲ་བོ་ཅིག་ན་ར་ད་ད་ལྟ་ཕར་མ་སི་ལ་འདིར་ཤག་སྒོར་མོ་14་ཡིན་ན་ར། སྒོར་མོ་9་ཆགས་ཤག་སྒོར་མོ་4་ཞིག་བཅག་ཤག་ད་འདི་ཀམ་པ་ནི་ཞིག་ད་SVR་ལ་ཞིག་ད་འདི་ག་ཅིག་SVR་ལ་ཞིག་ད་འདི་ག་ཅིག་ཡོད། ཀམ་པ་ནི་པུ་ར་སྒོར་མོ་4་4་4་ཆགས་ཤག་ག་རེ་ཉོས་ན་སྒོར་མོ་4་4་ར། SPF་ག་ཅིག་ལ་ཡོད་ད་འོ་འདི་ག་ཅིག་ངས་འདི་བཞི་ཉོས་པ། ངས་འདི་ང་རང་ཉོས་ཡིན། ཁ་ཅིག་ད་འདི་ག་ཅིག་རེད། ང་ཚོ་ཞག་རྩི་གནམ་དུ་ལ་ཨ་ནི་ང་ཚོ་ད་ཁ་ལོ་རེད། ཕའུན་ཌེ་ཤན་འདྲ་བོ་འདི་ཅིག་བྱུག་ཡ་གཏོང་ལེ་འདི་བྱུག་ཡ། འོ་འདི་བྱུག་འོ་མ་འདི་གནམ་དུ་ཡོད་པ་ར། འོ་འདི་ཉོས་པ། ང་རང་བཞི་ཉོས་ཡིན། ད་འདི་བཞི་ང་རང་ཉོས་པ། འདི་གཅིག་ལ་ག་ཚོད་ཞིག་ལ་བ་སྒོར་མོ་འདི་ཤག་13། གཅིག་ལ་པེ་གསུམ། 13་དང་པེ་89་ཞིག་ར། 13་དང་པེ་89་ནི་སྒོར་མོ་4་བཅག་ཤག་བཞི་བཅག་ཤག་ར། སྒོར་མོ་9་རྫ་ཟེར་ད་ར། 9་9་དང་པེ་89་རེད། 9 10 11 12 13་ར། 9་དང་པེ་99་ཞིག་དེ་ཡ། 9་དང་པེ་89་ཞིག་ར། གཅིག་གཅིག་ལ། ངས་འདི་ཉོས་པ་དེ་འདི་ག་རེ་ཡག་པོ་ལ་འདི་སྤུ་གུ་ལ་རེད་ར། འདི་གར་ལྟ་སུ་འདི་ལ་བ་ད་འདི་གཅིག་བེད་སྤྱོད་བྱེད་ཚར་འདུག་ག་ཞེས་ཨ་ཞིག་གོ་ཡ། གཅིག་བེད་སྤྱོད་བྱེད་ད་གོ་ཚོད་མ་སོང་། འདི་ཡིན་པ་རེད། ཁ་བེད་ཙམ་འདི་བཤད། འདི་གཉིས་ཉོས་ན་གཅིག་ཧྥི་རི་ཞེས་པ་དེ། གཉིས་ཉོས་ན་གཅིག་ཧྥི་རི། ངས་དྲུག་ཉོས་པ་དེ། ད་ངས་འདི་བེད་སྤྱོད་བྱེད་ཤེས་ར། འདི་ག་རེ་ཞིག་ལབ་པ་ཡག་པོ་དཔེ་འདུག་སྤུ་གུ་རྣམས་ང་ཚོ་ཕྱི་ལོགས་འགྲོ་ར། ཞག་རྩི་འདྲ་ཆེན་པོ་ཁྱེར་འདྲ་ཉོ་གི་འདུག་ཡ། འདི་དེ་ག་རེ་ལབ་ཨེ་འདྲ་ཌའི་རེག་བྱེད་ཡ་གི་དེ། སྤུ་གུ་ལ་དཔེ་ཡག་པོ་འདུག་འོ་འདི་ཉོས་པ་འདི་ལ། འདི་ལ་སྒོར་མོ་10་དང་པེ་ཤག་འདིར་ཞིག་ར་ག་རེ། འདི་མ་རེད། འདི་ལ་ག་རེ། སྒོར་མོ་འདིར་ཞིག་ར། སྒོར་མོ་12་ཞིག 12་དང་པེ་49་ཞིག་འདི་ལ་ར། 12་དང་པེ་49་ཞིག་ར། ཨ་ནི་གཉིས་ཉོས་ན་གཅིག་ཧྥི་རི་ཞིག་འདི་གཅིག་ཉོས་ཡིན། འདི་ཉོས་པ་འདི་ཚ་ཚ་ས་འདོ་རེད། ཚ་ཚ་ས་ཚར། འདི་ལ་འདིར་ཤག་སྒོར་མོ་6་དང་པེ་89་ཤག་གཅིག་ལ་6་དང་པེ་89་ཤག་ར། འདི་གཉིས་ཉོས་པ། 6་དང་པེ་89་ཤག་འདི་ཅི་ས་ད་འདི་ཁ་ཅིག་ལ་ཡང་དུ་ཡོད་འཇོག་ཐུབ། ངས་འདི་ཉོས་ས། འདི་ཉོས་དུས་ག་ལ་ཁོང་ཚོ་གི་ར། ངས་ཕ་གི་ལྟ་ཡི་ར། ག་དུས་ན་ཅ་ལག་ཉོ་ར་ཁྱེད་རང་ཕ་གི་ན་ཁོང་ཚོ་སྟོན་གི་འདུག་ཨ། འདི་ཉོས་ན་ཨ་ནི་སྒོར་མོ་4་བཅག་གི་རེད་ལབ་སྟོན་གི་འདུག་ཨ་ཡ། ཨ་ནི་རེཊ་སོ་སོ་ལྟ་གི་ར། ཧ་གོ་གི་ར། སྒོར་མོ་4་བཅག་འདུག་བཅག་མེད་ལྟ་ཡ་ར་མ་རེད། ངས་འདི་ཉོས་ཡིན་ད་ར། ཁོང་ཚོ་གིས་འདི་ཉོས་དུས་ག་ལ་བིལ་འདི་འདུག་ཨ། བིལ་འདིར་དེ། འདི་ར་ཡིན་ཉོས་ར་དེ། སྒོར་མོ་13་དང་པེ་89་འདུག་དེ། མཐོང་དེ། 13་དང་པེ་89་། བིལ་རང་འཇགས་རང་འཇགས་འདིར་ཤག་བིལ་བྲིས་ཤག་ཁོང་ཚོ་ཡོད་ར། སྒོར་མོ་4་བཅག་མི་འདུག་ང་ཅ་ལག་ཉོས་ཚར་ཡོད་ར། ལྟ་ཡ་དཔེ་དགའ་བོ་ཡོད་ཅི་དང་ནི་ཡ། ཨ་ནི་ཕ་རང་འཇགས་འགྲོ་ནི་བཅག་མི་འདུག་ར། ལམ་སང་ལག་ཁ་འགྲོ་ཡིན་པ། ཨ་ནི་ལ་ནི་ཁོང་ཚོ་གི་ལག་པ་ལ་སྒོར་མོ་12་སྤྲད། གཅིག་ག་ཅིག་བཅག་ཤག་ར། གསུམ་ག་བཅག་མི་འདུག་ཨ་ནི་ཁོང་ཚོ་གི་ང་ལ་སྒོར་མོ་12་ལོག་ས། སྒོར་མོ་12་ལོག་ས། བཞི་གི་སྒོར་མོ་12་ལོག་ས། གཅིག་ག་ཞིག་བཅག་ཤག་ལ་ཁོང་ཚོ་ཡོད་ཨ། གཅིག་འདིར་སྒོར་མོ་7་རེད་ཤག་བདུན། ངས་ལོགས་ཀ་ཅིག་ཉོས་ཟེར་ར། འདིར་སྒོར་མོ་7་རེད་ཤག་ར། འོ་འདི་བཅག་ཤག་ལ། གཞན་པ་འདི་བཅག་མི་འདུག་ལ་ཤག་ཁོང་དེར་པྲོ་མོ་ཤོན་བྲིས་ཤག་ར། གཞན་པ་འདི་བཅག་མི་འདུག་གསུམ་ཉོ་གི་བཅག་མི་འདུག་པེ་ཤ་ལོག་སྒོར་མོ་12། བཞི་བརྒྱད 12། གསུམ་ལ་སྒོར་མོ་12་ར་ལོག་ས་ར། འོ་འདི་བྱས་ར། འདི་མཇུག་མ་ནི་ཉོ་གི་ར། ཅ་ལག་ཡག་པོ་ལྟ་ལོ། གཅིག་འདི་ཉོས་ཡིན་པ་དེ་གཟུགས་པོ་འཁྲུ་ཡ། ཡག་པོ། ད་འདི་ཐེངས་མ་དང་པོ་ཉོས། ག་འདྲ་ཡིན་ངས་ཧ་གོ་མེད་ཡ། འདི་ལ་འདིར་ཤག་མོ། མིང་ག་རེ་ཞིག་འདི་ག་ཅི། སྒོར་མོ་6་དང་པེ་74་ཞིག་དེ་ལས་ཡ། འདི་25%་བཅག་ཤག་ཡང་འདི་སྒོར་མོ་9་ཤག་སྒོར་མོ་6་ཙམ་ཞིག་ར། ང་ནམ་རྒྱུན་འདི་གཟུགས་པོ་འཁྲུ་ཡོད། འདི་ཇེལ་དང་འདི་ཡག་པོ་འཐུང་བ་རེད་ཡ། གདོང་པ་ཡིན་ན་རེད། བི་ས་ཡིན་ན་ལག་པ་པུ་ར་བྱས་འདི་དཔེ་ཡག་པོ་འདུག་ཡ། འདི་ལ་སྒོར་མོ། འདི་ལ་བཅག་ཤག་འདི་ལ་སྒོར་མོ་8་དང་པེ་99་ནས་སྒོར་མོ་6་བཅག་ཤག 6་དང་པེ་ཤ་79་ཞིག་ར། ཨ་ནི་འདི་ལ་སྒོར་མོ་9་དང་པེ་99་ཞིག་འདི་ལ་རེད་ཡ། ཨ་ནི་ངས་གཅིག་འདི་ཉོས་པ། ངས་འདི། ང་ར་སྐྲ་འདི་ཁ་སང་སྐྲ་ཀ་ལར་བཏང་ར། ཀ་ལར་བཏང་སྐྲ་པུ་ར་ཡོད་བཞིན་ཚོ་ཆགས་སི་ཡོད་ཡ། ད་ཁོང་ཚོས་འདི་བྱུགས་ས། འདི་ལ་གོང་ཆེན་པོ་རེད་ཤག་ སྒོར་མོ་14་དེ་དཔེ་80་འདི་ཤག 97། 14་དེ་དཔེ་97་ཞིག་འདི་ལ། ད་མིག་བསྟན་ཡག་པོ་འདུག་ཉོས་ཤག་ཡིན་པ། སྒོར་མོ་14་ཞིག་འདུག་བ། འདི་གཅིག་ཉོས་ཡོད་ར། ཨ་ནི་ནམ་རྒྱུན་ང་འདི་བྱུག་ཡོད་ཨ། འདི་དཔེ་ཡག་པོ་འདུག་ང་ར་གདོང་པ་ཞག་ཚི་ཏག་ཏག་འདྲ་བོ་ཞིག་ཞིག་འདི་ར། འདི་ལ་སྒོར་མོ་21་ཞིག་སྒོར་མོ་21་ཞིག་འདི་ལ་ཡོད། འདི་གཅིག་ཉོས་ཡིན་པ་ངེད་ཀྱི་ཡོད། ཨ་ནི་འདི་ང་བུ་མོ་ལ་ཉོས་ཡིན་པ། ངའི་བུ་མོ་དུ་དེང་སང་ཡོད་ཨ། སྐྲ་ཁོང་ཚོ་ཧ་རེ་འདྲ་བོ་ཞིག་ནག་མི་ནག་པོ་ཞིག་འདི་སྐྲ་ཅིག་བཟོས་འདུག་འདི་འདྲ་བོ་བཟོ་ཡ་དགའ་བོ་དང་འདི་ཇེལ་འདྲ་བོ་ཞིག་འདི་ཡོད། འདི་ཉོས་ཤག་ཡིན་པ་ངེད་ཀྱི་ཡོད། འདི་གཉིས་པ་འདི་ལ་འདིར་བཞག་ག་ད་50%་བཅག་ཤག་འདི་ལ་ཡོད། འདི་ལ་འདིར་བཞག་སྒོར་མོ་14། 14། 14་དང་དཔེ་47་ཞིག་འདི་ལ། 14་དང་དཔེ་47་ཞིག་འདི་ལ། ཨ་སྐྱིད་ཕའིབ་འདི་དེ། འོ་འདིར་ཤི་ར། ཨ་ནི་འདི་ག་རང་ཉོས་ཡིན་པ། འདི་ཡག་པོ་ཆགས་ཤག་གི་འདུག་ཉོ་ག་རྒྱུ་ལོ་འདི། ཕར་མ་སི་འདི་ཡག་པོ་ཆགས་ཤག་འདི་SPF་ལ་ཤི་ད་འདི་ལ་50%་ཆགས་ཤག་འགའ་ཤས་འགའ་ཤས་ལ་ཕི་ཅིག་འདི་ཚོ་གྲངས་ལ་སྒོར་མོ་2་ཆགས་ཤག་འདི་ཀམ་ནི་ཤི་ད། ཨན་ཐོ་ལ་ཅིག་བྲིས་ད། འོ་འདི་ལ་སྒོར་མོ་2་པོ་ར་ཆགས་ཤག་ཞག་རྩི་ལེན་ད་ཡ། སྒོར་མོ་2་ཆགས་ཤག་བྱུང་ཡས་འགྲོ་ཡིན་ན་སྒོར་མོ་2་ཆགས་ཤག་ད་ཉོ་ག་འདུག་ཏག་ཏག་ཤི་ར། ཨ་ནི་གཅིག་ངས་འདི་ཉོས་པ་སྣུམ་སྐྲ་སྣུམ། འདིར་འགྲོ་པ་ཨིཕ། YVES་ལ་ཇི་བ་ཧོང་འདིར་འགྲོ་ར། ནམ་རྒྱུན་སྐྲ་སྣུམ་འདི་ཉོས་ཡོད། འདི་དཔེ་ཡག་པོ་འདུག་སྐྲ་འཁྲུ་ས་ར་འདི་ཆུ་ར་ཡོད་ཡག་པོ་འདུག་ཡ་འདི། འདི་ཌྲའི་ལ་རེད་ད་ང་ཚོ་ངའི་སྐྲ་འདི་ཡོད་ཌྲའི་ད་འདི་ལ་རེད། ངས་འདི་མཱསྐ་ཉོས་པ། མཱསྐ་ཅིག་ཉོས་ཤག་སྐྲ་ག་ཅིག་ཡོད་འདི་སྐྲ་ཞིག་ཉོས་ཤག་ཡིན། འདི་ངའི་རྔན་པ་སྤྲད། འདི་ངའི་རྔན་པ་སྤྲད་ར། ཉོ་ཆ་འོ་འདི་རྒྱ་གར་འགྲོ་པ་དང་པོ། འོ་འདི་རྒྱབ་ཨ་ནི་ཤོག་གུ་ལས་ཀ་ཁ་ཤས་བྱས་འོ་འདི་བྱས། ཨ་ནི་ལས་ཀ་པུར་ཚར་སོང་འདི་ར། ཨ་ནི་དེ་རིང་ག་ཅིག་ཨ་ནི་ཁ་ལག་ད་བརྙན་ཐུང་དེ་ག་རང་ཡིན་པ། དེ་རིང་ཉོ་ཆ་ག་རེ་རྒྱག་ཡིན་པས་འོ་འདི་བརྙན་ཐུང་མ་ལས་ཡིན། དེ་ཤི་གཏོང་དུ་ཡ། ཡ་ཡ་ཨ་ནི་དེ་ག་རང་ཡིན་ཚང་མ་ཨ་ནི། ལྕགས་པོ་གནང་རོགས་གནང་། ཨ་ནི་ཚང་མ་ལ་འོང་། ཨ་ནི་ཚང་མ་ཐུགས་རྗེ་གནང་། རྒྱབ་སྐྱོར་གནང་རྒྱུ་ཐུགས་རྗེ་གནང་ར། ཨ་ནི་ཁྱེད་ཚོ་ལྟད་མོ་ལྟ་བ་དང་ལའིཀ་གནས་མེད་ལ་ཁ་མི་འདུག་སྐུ་མཁྱེན་ཡིན་གཅིག་མིན་གཅིག་ལའིཀ་ཅིག་མནན་རོགས་བྱ་ལོ་དེ་རིང་། ཡ་ཡ་ཨ་ནི་ད་ལ་ནི་ཁྱད་པར་འགྲོ་གི་འདུག་ལྟ་གིན་ད། ད་དེ་རིང་ངས་འབོད་སྐུལ་ཞུ་རོགས་ཁྱེད་ཚོ་ལའིཀ་དེ་དམ་ཕྲུག་མནན་རོགས་ཞུ་ད་ལ་ནི་ཡོ། ཨ་ནི་ཀ་མེན་འགྲོ་བྲིས་ན་འགྲིག་འདུག་ཡག་པོ་འདུག་ན་འདུག་མི་འདུག་ན་མི་འདུག་ཨ་ནི་ག་འདྲ་རེད་ལབ་ཡ་བརྗོད་ར་དེ་བྲིས་ན་ཡག་པོ་འདུག་འདི་ང་རང་བསམ་ཚུལ་ཅིག་ལ་ངས་འགྲོ་སོང་། ཡ་ཡ་ཨ་ནི་ཚང་མ་ཐུགས་རྗེ་གནང་། ཚང་མ་ལ་ཨ་ནི་བཱའི་བཱའི། ཨ་ནི་ལྕགས་པོ་གཏོང་རོགས་གནང་། ཡ་ད་མ་ལུས་པ། ཨ་ནི་ཐོག་ཁ་ཐོག་ཁ་ཐོག་ཁ་འདི་འདྲ་སོ། ཨ་ནི་འདི་དེ་འདྲ་ཞིག་རེད། ཐོག་ཁ་འདི་ས་ཨ་ནི། ཨ་ཐོག་ཁ་འདི་ས། ཨ་ནི་ཐོག་ཁ་འདི་ས། ཨ་ནི་འདི་ཞིག་རེད། འདི་ག་ཕྱི་ལ་ཁ་ལག་ཟ་ཡིན་པ། འོ་ནང་དུ། འོ་ཡིན་གྱི་དེ་ནི། འོ་དེ་འདི་ཟ་ཡིན་དེ་འདི་ལ་ཟ་ག་རེ། འདི་ག་རེ། འདི་ཕྱི་ལ་ནི་འགོ་ཡི་ལ་མེད་པ་ཡོད། འོ་ཡིན་ཟ་ཡིན་དེ་འདི་ལ་ཟ་ག་རེ། ག་འདྲ་གི་ཟ་ཡིན། ཀེ་བབ་ལ་ཟ་ཡིན་དེ་འདི་ལ་ཟ་ག་རེ་ཅི་ཡིན། ད་འདི་ཚ་ས་རེད། ད་ག་རེ་ཟེར་ཡིན། ད་འདི་ཚ་ས། ཁ་ལག་ཟོས་པ་ལ་ས།